ཕྱི་ལོ་2023གྱི་ཕྱི་ཟླ་2པའི་ཚེས་8། ངའི་མི་ཚེ་ནང་གི་ཉི་མ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ང་རང་ཨ་མ་གྱུར་བའི་ཉིན་མོ་རེད་ལ། ངའི་བུ་ཆུང་བདེ་པོ་ཐང་པོའི་ངང་ནས་འཇིག་རྟེན་དུ་བྱོན་པའི་ཉིན་མོ་དེ་ཆགས་བསྡད་ཡོད་རེད། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ། ང་རང་ང་མཐོང་མ་ར་ང་འདི་རྒྱ་བོར་ད་ཉིན་ཆེན་ང་རྒྱ་ནས། ང་རང་སྤུ་གུ་སྐྱེ་གྲབས་ཡོད་དུས་སྐབས་ལ་ང་ཚོ་ལ་རོགས་པ་བྱེད་མཁན་ང་ཚོ་གྲོགས་མོ་འཆམ་པོ་ཡོད་རེད། དཀོན་མཆོག་དཔལ་ལྡན་གྱི་སྐྱེས་སྐར་ཉིན་མོ་ལ་ས་ཆ་གཞན་དག་ལ་འགྲོ་ཡ་ཡིན་དུས་ད་ཐུག་ཡ་རག་གི་མ་རེད་ལབ་ནས། དེ་ཉི་མ་གཉིས་ཀྱི་སྔོན་ནས་ཁོ་རང་ལ་རྔན་པ་སྤྲད་བཞག་པ་རེད། དཀོན་མཆོག་དཔལ་ལྡན་སང་ཉིན་ཡིན་ན་འདྲ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། 2024ཕྱི་ཟླ་2པའི་ཏ་རིག་8ཉིན་མོ་ལ་ངའི་བུ་ཆུང་ལོ་1ཆགས་ཀྱི་རེད། དེ་རིང་ཆུ་ཚོད་6བྱས། 7བྱས་8བྱས་ཉི་མ་ཉི་མ་ལྷག་མི་འདུག་ཨ་ནི་ངའི་བུ་ཆུང་གི་ཆེད་དུ་ངེད་ཀྱིས་རྔན་པ་ཅིག་གྲ་སྒྲིག་བྱས་ཡོད། རྔན་པ་དམིགས་བསལ་ཅིག་ཝེ། ཁ་ཆེ། ཨ་ནི་རྣམ་པ་ཚོ་ལ་ཁ་སང་ཞུས་ཟིན་པ་བྱས། ཨ་ནི་དཀོན་མཆོག་དཔལ་ལྡན་ལ་རྔན་པ་ཅིག་གྲ་སྒྲིག་བྱས་ཡོད་རེད། རྔན་པ་དེ་ག་རེ་ལབ་ན་ང་ཚོ་ས་ཆ་གཅིག་ལ་འགྲོ་ཡ་རེད། སྐྱེས་སྐར་ཉིན་མོ། སྐྱེས་སྐར་ཉིན་མོ་ལ་ས་ཆ་དམིགས་བསལ་ཅིག་སླེབས་འགྲོ་གི་རེད། ས་ལ་ཕར་སླེབས་རེད། ད་ཕྱུ་པ་ག་རེ་འཁྱེར་དགོས་རེད། དཀོན་མཆོག་གསུམ་མགོ་ཚོས་མི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཁོ་དང་པོ་ནས་བཀྲ་ཤིས་བདེ་ལེགས་ཞུ་དུས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གོ་རོ། འགྲོ་ཕྱི་ནས་འགྲོ་འདོད་ད། པཱ་ལགས་ཁོང་ཚོ་ནས་ཕོན་སླེབས་འདུག་ད་ཁྱོད་ཚོ་ཚ་རེ་བྱེད་མི་འདུག་ད་ནི། ད་ངམ་འདྲ་བྱེད་འགྲོ་འདོད་རེད། ང་ཚོ་དུས་ན་ཕྱེད་ཀ་སེམས། ད་མོ་ཊ་ནང་འཛུལ། དཀོན་མཆོག་དཀོན་མཆོག་སྙིང་རྗེ། ཕྱུ་པ་གྱོན་ཟེར། རྒྱབ་ལ་འགྲིག་གི་མ་རེད། अच्छा जी, bye bye. See you. Pathankot कैंट पे, हाँ। ད་ང་ཚོ་ཡོད་མྱངས་ཁ་ལོ་བ་འདི་ར། ཁ་ལོ་བ་འདི་པ་ཊན་ཀོཊ་ཀེན་ལ་ཐེངས་མ་10སྐྱེལ་ལ་དེ་ར། ཁོ་ཡི་གཞན་དག་ལ་སྐྱེལ་འདུག་འདུག་ར། ཡ་སྒྲུང་མེད་ཁ་ཅིག་ཁ་ལོ་བ་གི་ས་ཆ་ནོར་སྐྱོར་ལ་སྐྱེལ་དུས་ག་ལ་ང་རྔམ་སྐྲག་སྐྱེས་ཤིག་བི་ཌི་ཡོ་འདི་མཚམས་འདི་ལ་ང་བི་ཌི་ཡོ་སྐད་འབེད་དྲན་པ་བྱས་ང་ཚོ་ཡོད་རྔམ་སྐྲག་ལངས། ང་ཚོའི་མོ་ཊ་གི་ཁ་ལོ་བ་དེ་ལ་ནི་པ་ཊན་ཀོཊ་ཀེན་ལ་རང་སྐྱེལ་དགོས་ཡོད་ལབ་ནས་ཐེངས་མ་དཔེ་མང་པོ་ལབ་ཡོད་རེད། ཡིན་ནའི་ཁོ་རང་ཧ་གོ་གི་ཡོད་མདོག་མདོག་བྱས་རྗེས་ལ་ནོར་སྐྱོར་ཅིག་ལ་སྐྱེལ་བཞག་འདུག་ཨ་ནི་ནོར་སྐྱོར་དེ་ལ་སླེབས་དུས་ག་ལ་ང་ཚོ་ཊེན་ལས་ཀྱི་དུས་ཚོད་ཡང་ཟིན་ཚར་འདུག་ང་ཚོ་ཞེ་པོ་རྔམ་སྐྲག་སྐྱེས། ཁྱོད་ག་པར་སླེབས། རྒྱ་གར་འཐོམ་འཐོམ་ཞུས་ཤིག་རྒྱ་གར་དངོས་གནས་འཐོམ་འཐོམ་ཞིག་འདུག उसने गलत स्टेशन पे पहुंचा दिया, पता नहीं कहाँ से क्या। मैंने ना 10-15 बार बोला है कि ये पठानकोट कैंट में ले जाओ, कैंट में ले जाओ। नहीं, वो पुराने में पहुंचा दिया उसने। जब मैंने फोन किया ना, बोला कि पहुंच गया। जैसे हम पहुंचा, ट्रेन पहुंच गई, इतना भाग दौड़ करना पड़ा। अगर 2 मिनट लेट हो जाता ना, ट्रेन निकल जाना था। हमने जगा जगा के उसको ना थोड़ा मार मार के ना ये किया था, नहीं तो ये सो रहा है ऐसे करके। चल चल, ठीक है, अभी पहुंचा, देखो फिर। ང་ཚོ་གལ་སྲིད་སྐར་མ་གཉིས་རྗེས་ལུས་ཐེབས་ཡོད་ན་རེ་རེ་འགྲོ་ཚར་འདུག་དངོས་གནས། हाँ, सब्जी परांठा, दो मैगी ले आओ। दो मैगी। हाँ, और कॉफी होगा? कॉफी मिल जाएगा सर। एक कॉफी ले आओ। एनर्जी बहुत आया। Смотрите, у нас какой дизайн. ཤིང་གི་ཤིང་གི་ད་དང་། ད་ཨར་ཚ་ལ། ཀྱེ་ང་མེད་ན་ལས་ད་ངས་ཧ་གོ། ལས་སི་ད་ལས་སི་ད་ལས་དངོས་གནས་ལས། ངས་ཁ་ཐུག་གི་ Google Map། ངས་མང་པོ་ལ་कैंट जाओ, कैंट जाओ, कैंट जाओ་དུས་ལམ་ཁ་ཁོ་ར་ཧའི་ཝེ་སྒང་འགྲོ་ཟམ་པ་དེ་སྒང་འགྲོ་ཞིག་མ་ཡོང་གི་རོ་དཔེ་མགྱོགས་པོ་འགྲོ་རེད། ཁོ་བོ་བ་ཛར་དཀྱིལ་འགྲོ་ངས་ཐོག་པ་ས་སྟེ་ལྐུགས་པ་འགྲོ་ཡི་འདུག། སྤོ་བོ་སྤོར་ད་ཆ་ཡོ་ཁས་ལེན་ཅིག་རེད། ད་ང་ཕྱེད་ཀ་ཤི་ནས་ལས་བསམ་གོ། སེན་ཅུ་རི་མ་རེད་ག་ན། ཧན་ཇི། ཁོ་ད་ད་ཁོ་ད་ད། བཀྲ་ཤིས་བདེ་ལེགས། बिल्कुल ताज़ी ताज़ी। མེ་འཁོར་ནང་ལ་ང་ཚོ་ཁྱོན་བསྡོམས་ཉི་མ་གཉིས་འགྲོ་དགོས་ཁེལ་སོང་། ཨ་ནི་དཔེ་སྐྱིད་པོ་བྱུང་། འོ་རེད། རྣམ་པ་ཚོ་ལ་ང་ཚོ་ག་པར་འགྲོ་ཡིན་པ་དེ་ལབ་ཡོད་མ་ར། རྣམ་པ་ཚོ་ཏོག་ཙམ་སྒུག་ཨ། ད་ལྟ་ལབ་ཡོད་མ་རེད་ཟེར་ག་ཅི། ཧི་ཧི། དཀོན་མཆོག་དཔལ་ལྡན་ཆུང་ཆུང་ནས་གཤིས་ཀ་ག་རེ་ཡོད་ལབ་ན། མི་ཚང་མ་མཉམ་དུ་ལམ་སང་འདྲིས་ཆོག་ཆོག་ཡོད། འདྲིས་བདེ་པོ་ཞིག་ཡོད་རེད། ཨ་ནི་ཚང་མ་ལམ་སང་དཔེ་གྲོགས་པོ་བཟོ་གི་རེད་ཁོ་གིས། ད་ལྟའི་རྒྱ་གར་ནང་མི་དེ་ཨ་ཡོ་དྷ་ཡ་མཇལ་ག་འགྲོ་མཁན་རེད་འདུག། ཨ་ནི་དཀོན་མཆོག་དཔལ་ལྡན་བཀའ་དྲིན་གྱིས་ང་ཚོ་དང་གྲོགས་པོ་ཆགས་ས། ར་ཇི་ནི་ཤི། ད་ལྟ་ཁོ་གྲོངས་ཚར་རོ། ཁོ་ཇི་མ་དུ་ཉི་ཤུ་རུ་ཞིག་མིག་བཙུམ་གི། स्कूल जा रहा है, स्कूल। पढ़ाई करेगा। अब कुंजो बल्दे स्कूल जाने वाला है, एक साल में। सोच रहा है पढ़ाई का बोझ आ गया। Happy birthday, कुंजो। དཀོན་མཆོག་དཔལ་ལྡན་ལོ་གཅིག་ཟིན་པ་ལ་ཆུ་ཚོད་ཁ་ཤས་མ་གཏོགས་ཡོད་མ་རེད། Happy birthday to you. Happy birthday to you. Happy birthday, dear Kunju. Happy birthday to you. May God bless you. དཀོན་མཆོག་དཔལ་ལྡན་གྲོད་ཁོག་ལྟོགས་ཤག་ལེ། རྩམ་པ་རྩམ་པ་རྩམ་པ་ཟ་ངེ་མི། རྩམ་པ་ཟ་ངེ་མི། ང་བོད་ནས་སླེབས་པ་ངས་རྩམ་པ། རྩམ་པ་དྲི་ཞིམ། རྩམ་པ་དྲི་ཞིམ། དཀོན་མཆོག་དཔལ་ལྡན་ལོ་གཅིག་ཟིན་དུས་ངའི་སེམས་པ་ལ་དགའ་སྐྱོ་གཉིས་འདྲེས་ཀྱི་ཚོར་བ་ཞིག་སླེབས་སོང་། དགའ་ཡ་ད་ཡིན་པ་ཆེ་ར། ད་བདེ་པོ་ཐང་པོའི་ངང་ནས་ལོ་གཅིག་འཁོར་བ་རེད། དེ་ག་ཆེན་པོ་ཆགས་པ་རེད། ཚེ་རིང་། སང་ཉིན་ཡོད་དཀོན་མཆོག་དཔལ་ལྡན་བེ་བི་ནས་ཀྲོ་ལར་བྱེད། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དཀོན་མཆོག་དཔལ་ལྡན་ལོ་གཅིག་ཟིན་པ་ལ་ཆུ་ཚོད་1་དང་ཕྱེད་ཀ་མ་གཏོགས་ལྷག་མི་འདུག་ཨ་ནི་སེམས་པ་སྐྱོ་དགོས་ག་རེ་ལབ་ན། སྤུ་གུ་སྐྱེ་བ་ནས་བྱས་ནས་འགྱུར་བ་དཔེ་མགྱོགས་པོ་འགྲོ་གི་འདུག་མགྱོགས་པོ་དཔེ་ཚར་གི་འདུག་ཨ་ནི་ལོ་གཅིག་ག་འདྲས་རྫོགས་སོང་ཧ་མ་གོ་ཡ་དེ་འདྲ་ཆགས་དུས་དངོས་གནས་སེམས་པ་སྐྱོ་ལྷང་ལྷང་འདྲ་བོ་ཅིག་ཆགས་སོང་། ཡེ། ང་ཚོའི་བུ་ཆུང་གི་སྐྱེས་སྐར་ལ་ང་ཚོ་འབྱོར་སོང་། དངོས་གྲུབ་བེག་ཅིག་ལ། बुद्धं शरणं गच्छामि। གར་འདུག་धम्मं ཨ་ལེ་ཨ་ལེ། शरणं སྤྱིར་བཏང་ཁོང་ཚོ་འདི་རེད། ཌའེ་ཊི་ཡག་པོ་མ་རག་རོ། ཁྱེད་ཚོ་རིགས་ཆེན་པོ་ཡོད་རེད་ཁོང་ཚོ། संघं ད་དེ་ཆུང་ཆུང་ནས་ཌའེ་ཊི་ཡག་པོ་རག་མི་འདུག་ཁ་ལག་ཏག་ཏག་རག་མི་འདུག་ག་ཤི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 ། बुद्धं शरणं गच्छामि। རེད་ཡ་རྣམ་པ་ཚོ། ང་ཚོ་དཀོན་མཆོག་དཔལ་ལྡན་གྱི་སྐྱེས་སྐར་དང་ང་རྡོ་རྗེ་གདན་ལ་སླེབས་པ་ཡིན། དཀོན་མཆོག་དཔལ་ལྡན་གྱི་སྐྱེས་སྐར་དང་པོ་ལ་ང་ཅིག་བཟང་ངན་སེང་ངན་འདྲ་བོ་བྱས། ལྒང་བུ་དཀར་ཀེག་གཏུབ་ཨེ་འདྲ་འདྲ་བོ་བྱེད་ཉན་བྱེད་ཀྱི་འདོད་པ་སླེབས་མ་སོང་ར། དང་པོ་ནས་ཨ་ནི་རྡོ་རྗེ་གདན་ལ་འགྲོ་ཡས་ཀྱི་འདོད་པ་དཔེ་ཤུགས་ཆེན་པོ་ཡོད། ད་མི་ཚེ་འདི་ལ་ང་ཚོ་ལས་དང་སྨོན་ལམ་གྱི་འཛོམས་པ་རེད། ཨ་ནི་མི་ཚེ་འདི་ད་ད་ག་སེ་མིན་པ་བྱས། ཨ་ནི་ཆོས་ཀྱི་འབྲེལ་བ་ཅིག་ཡོང་ཡས་ཀྱི་ད་རྟེན་འབྲེལ་འདྲ་བོ་ཅིག་བྱས་ནས་རྡོ་རྗེ་གདན་ལ་དཔེ་འགྲོ་སྙིང་བྲོ་སོང་། དཀོན་མཆོག་དཔལ་ལྡན་གྱི་སེམས་རྒྱུད་ལ་ཡ་ཨ་ནི་སྐྱེས་སྐར་དང་པོ་དེ་རྡོ་རྗེ་གདན་ལ་བཏང་ནས་སེམས་ལ་ཡ་བག་ཆགས་རྩ་ཆེན་པོ་ཅིག་ལྷག་གི་རེད་དྲན་སོང་། སྤུ་གུ་ཆུང་ཆུང་ཤོག་གུ་དཀར་པོ་དང་ཆགས་རེད། ཤོག་གུ་དཀར་པོ་སྒང་ལ་ཡི་གེ་ག་རེ་བྲིས་བྲིས་ར། དེ་ནང་བཞིན་སྤུ་གུ་ཆུང་ཆུང་གི་སེམས་རྒྱུད་ལ་ཡ་ཨ་ནི་བག་ཆགས་ཡག་པོ་བཞག་ཡ་དཔེ་གལ་ཆེན་པོ་རེད་ཤག་འདི་ད་སྤུ་གུ་རེད། ཁྱེད་ཀོ་ཤེས་ཀྱི་མ་རེད། མགོ་ཚོས་ཀྱི་མ་རེད་ཟེར་ཅིག་བཞག་ཡ་མི་འདུག་སྤུ་གུ་དཔེ་གྲུང་པོ་ཡོད་རེད། སྤྱང་པོ་ཡོད་རེད། རིག་པ་དཔེ་དྭངས་མ་ཡོད་རེད། ང་རང་ཆུང་ཆུང་ནས་འཚོ་བ་དེ་ནང་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཨ་ནི་ང་རང་གིས་འདུག་སེ་ད་མི་ཚེ་ལ་བསམ་བློ་བཏང་ཡོང་དུས་ག་ལ་བསམ་བློ་བཏང་ཕྱོགས་ཡག་ག་ཡོད་ར། སྡུག་ག་དང་ཡག་ག་གཉིས་ཀྱི་ནང་ལོགས་ནས་ཡག་ག་ཡོད་ར། དེ་ལ་དངོས་གནས་ནང་ཆོས་ཀྱི་དཔེ་རྩ་ཆེན་པོ་རེད་ཤག་ནང་ཆོས་དེ་ད་སོ་སོའི་མི་ཚེ་ནང་ལ་རིན་ཐང་གི་ལྟ་བ་ཡོད་ར། ཡག་སྡུག་དབྱེ་འབྱེད་བྱེད་ཀྱི་ལྟ་བ་དང་དེ་འདི་ལ་སོགས་པ་ནི་དཔེ་ནང་ཆོས་ལ་དཔེ་རག་ལས་འདུག་ཨ་ནི་ང་རང་གི་སྤུ་གུ་ལ་ཡང་ཨ་ནི་ནང་ཆོས་ཀྱི་བག་ཆགས་དང་ཨ་ནི་ནང་ཆོས་ཀྱི་ད་གོ་བ་སྤྲད་དེ་ང་རང་གི་དཔེ་མི་སྲིད་གལ་ཆེན་པོ་ཚོར་སོང་། ང་ཚོ་སྐྱེས་སྐར་གྱི་ཉིན་མོ་རང་ལ་ང་ཚོ་རྡོ་རྗེ་གདན་སླེབས་པ་རེད། ཨ་ནི་ངལ་གསོ་ཏོག་ཙམ་བརྒྱབ། ཨ་ནི་མཆོད་རྟེན་རིན་པོ་ཆེ་མཇལ། སྨོན་ལམ་རྒྱག་ན་བཟའ་དང་ལྷུང་བཟེད་ཕུལ་ཡ་བྱས་པ་རེད། དེ་ང་ཚོ་དགའ་ལྡན་ཕྱོགས་ལ་ང་ཚོ་དེ་མཆོད་རྫས་དེ་ཚོ་ཉོས་བསྡད་ཡོད་རེད། དགུན་ཁ་ལ་ཡིན་པ་ཡིན་ན་མཚམས་མཚམས་མུག་པ་ཤུགས་ཆེན་པོ་འཐིབས། ཨ་ནི་རི་ལི་རྗེས་ལུས་ཞུ་ལྷག་ཡོད། ད་རྔམ་དྲག་ཞུ་ཅིག་སྐྱེས་ལ་ད་རྔམ་དྲག་ཞུ་ད་སྐྱེས་ཡོད་མ་རེད། ད་ག་རེ་ཆ་ནས་ཆ་བསམ་ནས་སླེབས་པ་རེད་བ། ཡིན་ནའི་ད་རྗེས་ལུས་ཐེབས་མི་ཡོང་ཨ་བསམ་ནས་སླེབས་ཡིན། ང་ཚོ་ཁ་ཤས་ལ་ན་དངོས་གནས་བྱས་ན་སྐྱེས་སྐར་གྱི་ཞོགས་པ་རང་སླེབས་དགོས་ར། ཨ་ནི་དགོང་དག་སླེབས་ཀྱི་ཡོད། ག་དུས་སླེབས་ཀྱི་ཡོད་ཧ་གོ་གི་མ་རེད། ནི་སྟབས་ཡག་ནས་ཞོགས་ཀས་རང་སྐྱེས་སོང་ཨ། ཞོགས་ཀས་ཟེར་ན་ད་ཉིན་གུང་མ་ཟིན་ཙམ་དེ་བ་ལ། ཨ་ནི་ང་ཚོ་ན་བཟའ་དེ་ཚོ་ཕུལ། ལྷུང་བཟེད་ཕུལ། མཇལ་ཁ་དཔེ་ཡག་པོ་རག་སོང་། སྨོན་ལམ་རྒྱག་ཚང་མ་བྱས། དཔེ་ཡག་པོ་བྱུང་སོང་། ད་དངོས་གནས་མི་ཚེ་ནང་ལོགས་ལ་བརྗེད་མེད་པའི་གི་ཉིན་མོ་འདི་ཆགས་སོང་། ད་དཔེ་ཡག་པོ་བྱུང་སོང་། དངོས་གནས་དྲང་གནས་ལྷུང་བཟེད་ཅིག་ཕུལ་ཡིན། ན་བཟའ་ཅིག་ཕུལ་ཡིན། ཕུལ་མཁན་ང་ཚོ་མ་རེད་ད། དཀོན་མཆོག་དཔལ་ལྡན། དཀོན་མཆོག་དཔལ་ལྡན་ལགས་ཀྱིས་དེ་རིང་མེ་ཏོག་ཕུལ་རེད། ན་བཟའ་ཕུལ་རེད། ལྷུང་བཟེད་ཕུལ་རེད། ཨ་ནི་རྔན་པ་མང་ང་ཞིག་རག་རེད། ཕྱག་དབང་རག་རེད། ཕྲེང་བ་རག་རེད། ཨ་ནི་འོ་ན་བཟའ་འདི་ན་བཟའ་ཕུལ་མཁན་མཐའ་མ་དེ་ང་ཚོ་ཡིན་དེ། དེ་རིང་ཚན་ཚན་ལ་ན་བཟའ་འདི་སྐུ་ལ་རག་རེད། དཔེ་ཡག་པོ་བྱུང་སོང་། ཨ་མ་གིས་དཀོན་མཆོག་དཔལ་ལྡན་ལ་ཉི་མ་ག་རེ་སྤྲད་ཡོད་ལབ་ན། ས་རྡ་རམ་ས་ལ་ནས་གྲོགས་པོ་ཆུང་ཆུང་དེ་ཁྱེར་སླེབས་ཡོད་རེད། སྙིང་རྗེ་པོ་འདུག་ཨ། དེ་དཀོན་མཆོག་དཔལ་ལྡན་དགའ་པོ་ཞེ་དྲག་བྱུང་ཤག་ང་ཚོ་རྡོ་རྗེ་གདན་ལ་སླེབས་པའི་ཉིན་མོ་དེ་དཀོན་མཆོག་དཔལ་ལྡན་གྱི་སྐྱེས་སྐར་རིམ་པ་དང་མཉམ་དུ་29་རེད་འདུག་ར། ཨ་ནི་ད་ལོ་29་ཆད་དུས། 29་གི་ཐུག་པ་དེ་28་ཀྱི་ཐུག་པ་ཆགས་པ་རེད། གང་ཐུག་པོར་གང་ཞིམ་པོ་བྱུང་ན་དོ། ངོ་མ་ཚང་མ་སོང་། ཁྱོད་ཀྱི་དྲན་པ་ཡོད་ན་ཤི། ག་རེ་རག་སོང་། ག་ས་ག་ཅི་ད། ཉི་ཟླ་སྐར་གསུམ། ཉི་ཟླ་སྐར་གསུམ་སོ་སེ་འབྲས་དགའ་གསུམ་ཉི་ཟླ་སྐར་གསུམ་ད་རེད་ད། འདི་ལས་ལྷག་བཟོ་རྒྱུ་མེད་ད། ཅི་མེད་འདི་མེད། ཉི་མ་མ་རེད་ད། ཟླ་བ་མ་རེད་ད། སྐར་མ་མ་རེད་ད། ཉི་ཟླ་སྐར་གསུམ་ཚང་མ་མཉམ་དུ་རག་ད། དཀོན་མཆོག་གསུམ་འདི་ག་འདྲ་རེད་ད། འཛམ་བུ་གླིང་ད་ཡིན་པ་ཆེ། ད་འདི་ལས་ལྷག་ཡོད་མ་རེད་ད། ད་ལྟ་བར་དུ། ཚན་རིག་གིས་སྙོབ་ཐུབ་ཡོད་མ་རེད་ད། ཡ་ཡ། ག་རེ་རག་སོང་། ཨོ་དེ་འདྲ་རེད་ད། ད་དཀོན་མཆོག་དཔལ་ལྡན་ལ་དཀོན་མཆོག་དཔལ་ལྡན་དྲན་པ་ཐོར་ཚར་ལེ་རེད། ཁ་ལག་ཁམ་བུ་རེད་རེད། ཁམ་བུ། ཁམ་བུ་དེ་ཁ་དྲོ་བོ་ཡིན་ད། ང་རང་ལ་ག་ལ་རེད་ལབ་ན་དཔེ་ཆ་པོ་ཏི་རག་སོང་། ད་འདི་ཏག་ཏག་རེད་ཞེས་ཁྱེད་རང་དཔེ་ཆ་འདོན་འདི་རེད། མོའི་མོའི། ཆིན་ཆིན། ག་རེ་ཞིག་ནང་གི་ཨ་ཕ། ནང་གི་ཨ་ཕ། ད་ཨ་མ་རི་མོ་རག་ནས་དེ་སེམས་པ་སྐྱོ་སྟེ་ཡང་བསྐྱར་ལེན། དང་པོ་ལེན་རྒྱུ་དེ་རང་ལ་ལོ། ད་ང་ག་རེ་ཡིན་ན། ཚིང་ཚིང་ཨ་མ་ག་རེ་ཡིན་ད་ད། ད་རེད་ད་རེད། བླ་མ་དཀོན་མཆོག་ཨོ། ཅི། འདི་མ་རེད། འདི་མ་རེད། གཉིས་པ་གཉིས་པ་འདི་དང་པོ་རིལ་མ་ཆགས་གཉིས་པ་རིལ་མ། གཉིས་པ་འདི་རིལ་མ། ལོ་གཙོ་བོ་གཙོ་བོ་དེ་གཙོ་བོ་འདི་གཙོ་བོ་འདི་རིལ་མ། ཡ། ཨོ་ནི། ཚེ་རིང་། ཚེ་རིང་ལོ་གཅིག་ཆགས་རེད་ལུང་། ཀྱང་ཀྱང་ནང་གི་བ་ལ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། དཀོན་མཆོག་དཀོན་མཆོག་མཐོང་མི་འདུག་ཅི་ཟེར། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ། ང་རང་ང་མཐོང་མ་ར་ང་འདི་རྒྱ་བོར་ད་ཉིན་ཆེན་ང་རྒྱ་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་བྱང་ཆུབ་སེམས་ཀྱི་ལྟ་བ་རྒྱུད་ལ་སྐྱེ་བར་ཤོག་གནས་མཆོག་རྡོ་རྗེ་གདན་ནས་མགྱོགས་པོ་སངས་རྒྱས་པར་ཤོག་ཁྱེད་ཀྱི་ འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ལོ་གཅིག་འཁོར་བའི་ནང་གི་རེད། ག་རེ་ཕ་མ་རང་རེ་འཛོམས་པའི་ཉིན་མོ་ལ། ག་རེ་ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ག་རེ་བཏང་ལ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། མང་པོ་ཡོད་རེད་ད་ང་ཅག་པོ་ཞིག་གད་མོ་གད་མོ། དཀོན་མཆོག་དཀོན་མཆོག་གི་དབུགས་བཏང་བའི་སྐད་ཆ་རེད། དཀོན་མཆོག་ཧྥུ་ལབ་པའི་སྐད་ཆ་ག་འདྲ་རེད། སྐད་ཆ་ཧྥུ་ལབ་མ་རེད། ད་དེ་རིང་འདི་བཞག་པར་ནས་བཞག་དཀོན་མཆོག་གསུམ་ལ་མཆོད་པ། ཨ་ལ་ཕར་བཞག་ཨ་ལ་དཀོན་མཆོག་ལ་སོང་ཟེར། དེ་རིང་གི་ཉིན་མོ་ལ་ང་དངོས་གནས་ཏོག་ཙམ་ཞུ་ཞིང་ཚོར་བ་ཤུགས་ཆེན་ཞིག་སླེབས་འདུག་ར། སྐྱེས་སྐར་ད་དཀོན་མཆོག་ཡོད་ན་སྐྱིད་ང་ཚོ་དང་། རེད་ད། དཀོན་མཆོག་སྐྱིད་བཏང་གོ། ཁོ་རང་གཉིད་ལམ་ལ་སྐྱེས་སོང་། ཁོ་རང་སྐྱེ་བ་དང་སྐྱེ་ཐབས། དཀོན་མཆོག་དཔལ་ལྡན། ཁྱེད་རང་ཏོག་ཙམ་ཆེན་པོ་ཆགས་ན་ཨ་ནི་གློག་བརྙན་འདི་ཏན་ཏན་ལྟ་གི་ཡོད་ཀྱི་རེད། ཨ་ནི་ཁྱེད་རང་ལ་ཞུ་རྒྱུ། ད་ལོ་ཁྱེད་རང་ལོ་དང་པོ་ཟིན་པ་དང་མཉམ་དུ་ང་རང་ཨ་མ་ཆགས་ནས་ལོ་དང་པོ་དེ་ཟིན་པ་རེད། ང་ཚོ་གཉིས་ཀའི་ཆེད་དུ་ཁྱེད་རང་གི་སྐྱེས་སྐར་དང་པོ་དེ་དམིགས་བསལ་རེད། ཨ་ནི་ཁྱོད་ཀྱིས་ང་ལ་ཨ་མ་བྱེད་ཀྱི་གོ་སྐབས་སྤྲད་པ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཨ། ལོ་དང་པོ་དེ་ང་དཔེ་མི་སྲིད་སྐྱིད་པོ་བྱུང་། ཨ་ནི་ཁྱེད་རང་ག་དུས་ཡིན་ནའི་སྐྱིད་པོ་ཡོང་ཡ་གི་སྨོན་ལམ་ཡོད། དད་པ་ཆེན་པོ་དང་། མཆོད་པའི་རྟེན་མཆོད་པ་ཕུལ་ས། མཆོད་པ་དེ་སེམས་ཀྱི་རེད། དད་པ་ཆེན་པོ་དང་། ཨ་ནི་མཆོད་པ་བཞག་ན་དེ་བྱིན་རླབས་མང་པོ་ཞུ་ཤོག་ད་ལྟ་ཚབ་ཡོད་རེད། ཨ་ནི་ཁོ་རང་མང་པོ་དཔེ་མི་སྲིད་ཆོས་ནང་ཆོས་ཡག་པོ་བྱེད་ས་རེད། འཛམ་བུ་གླིང་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་རྟེན་འབྲེལ་ཡིན། ཆོས་ཀྱི་འཁོར་ལོ། ཆོས་འཁོར། ཧ་གོ་སོང་། ཨོ་དེ་དེ། དཀོན་མཆོག་དཔལ་ལྡན། ད་ཁྱོད་མང་པོ་ཅིག་བྱེད་ན་མ་ཤེས་ཡོང་ས་མ་རེད་ད། ཨ་ནི་ཡང་འདི་མི་འགྱུར་རིན་པོ་ཆེ་གི་དེ། ཨོ་ཐུགས་རྗེ་གནང་། ཨ་ནི་དེ་ཡང་མང་པོ་མི་འགྱུར་རིན་པོ་ནང་བཞིན་དེ་ནི་སྒམ་ཡག་པོ་རྒྱག་ཡ། ཨ་ནི་མཚམས་ཡག་པོ་ཞུ་ཡ་མ་རེད། ལགས་སོ། ཐུགས་རྗེ་གནང་། ཆིབས་བསྒྱུར་སྒྲོལ་མ། 16་རེད་བ། ཆིབས་བསྒྱུར་སྒྲོལ་མ། ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ང་ཚོ་རྟག་ཏུ་ཆོས་ཀྱི་འབྲེལ་བ་ཞུ།